さよなら། ཙི་ད་ཁ་གོ་བྱས་རུང་ག་གད་མོ་ང་ཉན། ག་རེ་སྐད་རེད་ད་དེ་འདི། ག་རེ་སོང་ནས་སུ་ལྟ་ཡིན། ཨིན་ཇི་ནི་མ་རེད་ཤག་བོད་སྐད་ནི་མ་རེད་ཤག་རྒྱ་སྐད་ནི་མ་རེད་ཤག་ང་ནི་ཚིག་གཅིག་གོ་མ་བྱུང་། ཟ་མོ་ན་ལེ་ཟེར་ཉེ་གོ་ཅི་མི་ཤེས། ཨ་ཅག་ཨོ། ར་མ་ལུག་ར་མ་ལུག་ཧ་གོ་ཡོད་པ། ཨོ་བྱས་ཙང་གི་ར་མ་ལུག་རང་རེད་ཤག་ད་ཁྱད་མཚར་རེད་ཨང་གོ། སོ་སོའི་མི་རིགས་སྐད་ཡག་པོ་འདི་བཞག་དཔེར་ན་ཆ་བཞག་ན་ཡར་ཕེབས་ཞོ་ཏན་ཇ་གསོལ་ཇ་མཆོད། ཡོད་རེད། དེ་མ་ལབ་བྱས། རེད་པ་ནི། ཁ་ཁྲག་ལམ་པ་རུ་གད་སྙིགས་གང་ག་ལག་པ་ཅིག་ད་ཡིན་ནི་འདུག་ཨང་གོ། ད་སྐད་དེ་འདྲས་ཅིག་ད་རྒྱབ་ན་ནི་དཔེ་ལ་ང་ནི་མོ། བྱས་ཙང་ཨ་ཅག་ཞབས་འདྲེན་རང་རེད། རེད། ཡ་ཡ་ལ་གོ་ཨ། ག་ལེ་སུ་ཡང་ཨེ། ཨོའི། ལྷ་མོ། ཀྱེ། ཨོ། ཨོ་ཁོ་དབྱངས་ཅན་དང་ཁོ་སྒྲོལ་མ་ཁོ་ཚོ་སླེབས་སོང་ངས། འགོ་ཚུགས་ཚར་ཨེ། ཨོ་ཀྱེ་ང་ཀོང་ཇོ་ནང་ཡོང་གི་ཡོད་ད། ཨོ། ཡོད་རེད་པ་ཀྱེ། ཁ་སང་འོ་ན། ཁ་སང་སྐྱིད་པོ་དེ་ཞེ་ན་བྱུང་ཀྱེ། ཡིན་ནའི་ལས་ང་ཁ་སང་ཞེ་ན་འཁོར་ཤོར་ཤག་ཨོ། དང་པོ་མ་ཕྱིན་ཆད་ཅོག་གི་ཤེས་ཤེས་ཞེ་ན་འཁོར་བཏང་གི་ད། ཨོ་ག་ཅི་ག་ང་ནི་རླུང་གས་ག་ཅི་ག་བི་ཆུ་ཞེ་ན་འཁོར་གཏོང་ཤག་ཡིན་ནི། ཨོ། ད་རང་ས་བེད་གཉིད་ཞེ་ན་འཁོར་ཁོ་ཆུ་ཚོད་12་བར་དུ་གཉིད་ཁུག་ཤག་ཨོ། ག་རེ། ད་གད་མོ་ཤུགས་ཆེ་མ་ལོག་ཀྱེ། ཨོ། ཨོ་ཅེ་བ་ཀྱེ། ངས་སྐད་ཆ་དྲིས་ཀྱེ། ཁ་སང་ཁོ་དབྱངས་ཅན་ཁོས་ཀྱེ་ཅོར་ཏོ་ཁྲིད་འདུག་དེ་སུ་རེད། ཀྱེ་དཀོན་མཆོག་ཟེར་བ་གཏེར་སུ་ཞེ་ན་འཁོར་འདུག་ཀྱེ། ཨོ། ད་ལྟོས་ཨ་རང་། དབྱངས་ཅན་ཁོས་ཅོག་ག་ཧ་གོ་ན། རང་ལྟོས་ཨ་ངས་ཟེར་གི་མ་ཟེར། ཨོ། ཡང་ཁོ་གཉིས་གཉིས་བཟའ་ཚང་ཡོད་རེད་པ། བཟའ་ཚང་དེ་ཞེ་ན་འཁོར་ཕྲུ་གུ་ལྟོས་ཤིག་ཨོ། ཨོ། ཨོ་རེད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 ། ད་རེད། ཨོ་ད་རེད་ད་ཡར་ཡོང་ཅེ་ཧུའི་ལ་བ་གྲང་མོ་ཞིག་བཏང་ནི་མི་ཤེས་དཀོན་མཆོག་ཟེར་བ། ཨོ། མ་གཞི་ཁོ་ནས་ང་རང་ཚོ་བཙན་བཙན་ཟེར་དྲག་ཡོང་དུ་ཡོད་རེད་པ་ཐག་རིང་པོ་ཞེ་ན་འདུག་ཀྱེ། ཨོ། ཨོ་ཧ་གོ་སོང་ད། ཨོ། ད་ད་རེས་ཡིན་ན་ལྟད་མོ་ཞིག་ལྟོས་ཤིག་ཧུའི་ལ་བ་བཏང་ནི་མི་ཤེས་ཡང་ཅིག་མ་ཕྱིན་སོང་ཅོག་ག་ཤེས་ཤེས་ཞེ་ན་བཏང་གི་རེད་ང་ནི་དཀོན་མཆོག་ཨོ་ད་ད་ཡིན་ན་ལ་སླེབས་ཚར་སོང་སླེབས་ཚར་སོང་ཨོ་སླེབས་ཚར་སོང་། ཧེ། ལྷན་རྒྱས་གཟིགས་དང་། ནང་གི་ཨ་མའི་སུ་འདུག་གས། སྤུ་གུ་སློབ་གསོ་ག་འདྲས་རྒྱག་ཡོད་ན། བྱས་ཙང་ཅོ། ལྟོས་དང་། སྐྱིད་པོ་ཞེ་ན་ག་ཚོད་རེད། སྐྱིད་པོ་ཡོད་ན་ནི་ཞེ་ན་ག་ཚོད་རེད་ཡ། བྱས་ཙང་། ད་སྐད་ཆ་དེ་ཚོ་དཔེ་ཟིང་མ་རེད་ཨ། ཅོ། ཅོར་ཏོ་ག་ཟེར་བ་རེད། ཅོར་ཏོ་ཟེར་ན་ཁྱོད་རང་སོ་འདྲ་ཟེར་བ་རེད། གད་མོ་ལ་ཉེ་ཐུག་ཡ། ཝེ། ཨ་ཀྱེ། སུ་ཡིན། རྡོ་རྗེ། ཁྱོད་རའི་དྭོགས་ར་ཅིག་འདུག་ཀྱེ། ངུ་ཡི་ཀྱེ། ག་རེ། ཧུང་ཧྥང་ཙེ་ཨེ་དང་པོ་འགྲོ་སྟེ། འགྲོ་ཀྱེ་ཁྱད་མི་འདུག་ཁྱོད་རའི་སྒོར་ཅིག་རྒྱལ་ཡོད་མ་རེད། ད་བྱས་ནས་ཀྱེ་བྱབ་ཕྲུག་ཁོ་ལབ་ཨ། ཨོ། ཁོ་སྒོའི་ཉིན་པོ་ཡོང་ངས་པོར་ཏོ་གོ་མར་དུ་ཁྲིད་མ་ཡོང་ལབ་ཨ། རང་ལབ་མེད་ད། ཨོ། ཁྲིད་མ་ཡོང་ལབ་ཨ། ཁོ་ག་རེ་ཡིན་པའི་སྐད་ཆ་རེད་ཨ། ཅི་གོ་ར་ཅ་ཀྱ་ར་ཤེ་ག་ཅ་ཁོ། ཨོ་གཅིག་ཡིན་དང་དང་གཅིག་ཤེས་ཀྱི་ཡོད་དང་དང་། ཁོ་ཀ་ཀ་ཅེས་མ་ཤེས་པའི་སྨྱུག་གཉིས་བཏང་ཉེ་དེ་རེད་འདུག་ཁོ། ཨོ། ཁོ་པག་ཐང་ཁོ་ཡོང་གི་ས་ཨེ། ཨ་ཡང་ཁོ་གར་གཏོང་གི་རེད། ལྷ་ས་ཆིང་ག་བི་ཅུ་ཡོར་རྒྱ། ཤིང་གི་དུག་དུ་ནི་ཅང་ཅི་བེ་ཅུ་ཡོར་རྒྱ་འདོ། ཨོ། ཨ་རྒྱ། ཨ་རྒྱ། རྒྱ་གསུངས་པའི་རྒྱ། རྒྱ་རྒྱ་སྤུ་འོས་མིག་རེད་རྒྱ་ཤི་དུས་རྒྱ་ཐོས་རྒྱ་ཐོས་རྒྱ་ཨ་ཙི། ཁྱོད་གར་ཆོག་རེད། ད་ད་ད། འོ་ད། ག་རེ་ཡིན་པའི་ཁོ་རེ་སྐད་ཆ། མི་ལ་མིང་ཡོད་རེད་པ། མིང་འདོགས་རྒྱབ་མཁན་ཡོད་རེད་པ་ད། སྐད་ཆ་དེ་ཚོ་ལ་དང་ལོ་ས་དང་ལབ་དང་ག་རེ་ཡོད་རེད་ད། ཨོ། ཁ་དམ་དང་སྐད་སྐད་སྐད། ད་རེད་པ། ཨོ། ལྷན་རྒྱས་གཟིགས་དང་། ད་ལྟ་ང་ཚོས་བཤད་པའི་སྐད་ཆ་འདི་ཚོ། སྙན་པོ་འདུག་གས། ལ། དེ་གའི་ཚང་མ་ལོ། སྤྱི་ཚོགས་ཀྱི་སྐྲག་ལངས་པ་རུ་གད་སྙིགས་སྐད་ཆ་དེ་རེད་ད། ད་ག་རང་རེད། ང་རང་ཚོ་བོད་མི་རིགས་ཀྱི་ཕུན་སུམ་ཚོགས་པའི་སྐད་ཡིག་དེ་ཚོ། ཁ་ནས་བཤད་པ་ཡིན་ན་ཡ་རབས། སྙན་ལ་ཉན་པ་ཡིན་ན་སྙན་ཆ་ཡོད་པ། དེ་ཚོ་བཤད་ན་ཡག་པོ་ག་ཚད་ཡོད་རེད་ལ། ད་ག་རང་རེད། མི་ལ་ལྟ་བའི་མིག་ཡོད་ཀྱང་རང་ལ་ལྟ་བ་མེ་ལོང་དགོས་རེད། རྣམ་པ་ལྷན་རྒྱས་ཆུང་མ་སོ་སོའི་མེ་ལོང་མང་ཙམ་གཟིགས་རོགས་གནང་། ད་ག་རང་རེད། རྣམ་པ་ལྷན་རྒྱས་ཆུང་མ་སོ་སོའི་མེ་ལོང་མང་ཙམ་གཟིགས་རོགས་གནང་།